ཨབ་ཏོ། ཉི་མ་གཅིག་བློ་བཟང་དང་ཀུན་བཟང་ལ་ནང་སྦྱོང་མེད་པ་རེད། ཁོ་གཉིས་ལ་རྩེད་མོ་རྩེ་བའི་དུས་ཚོད་ཡོད། ཁོ་གཉིས་རྩེད་ཐང་ལ་ཕྱིན་པ་རེད། རྩེད་ཐང་སྒང་ལ་རྡོ་དང་རྡེའུ་ཆུང་ཆུང་མང་པོ་ཡོད། བློ་བཟང་གིས་རྡེའུ་གཉིས་བསྒྲུགས་པ་རེད། དེ་ཚོ་འཇམ་པོ་དང་བཟོ་ལྟ་རིལ་རིལ་ཡོད། བློ་བཟང་དང་ཀུན་བཟང་གིས་ཨབ་ཏོ་རྩེ་རྒྱུ་བྱས་པ་རེད། ཁོ་གཉིས་ལ་ད་དུང་རྡེའུ་ཆུང་ཆུང་གསུམ་དགོས་ཀྱི་ཡོད་པ་རེད། ཀུན་བཟང་ལ་རྡེའུ་གཅིག་རྙེད་པ་རེད། རྡེའུ་དེ་ཡི་བཟོ་ལྟ་རིལ་རིལ་མ་རེད། བློ་བཟང་ལ་རྡེའུ་རིལ་རིལ་ཞིག་རྙེད་པ་རེད། རྡེའུ་དེ་ཆུང་དྲགས་པ་རེད། ཉེ་འགྲམ་དུ་ཀུན་བཟང་གིས་རྡོ་ཆེན་པོ་ཞིག་མཐོང་། རྡོ་ཆེན་པོ་དེའི་འོག་ལ་རྡེའུ་ཁ་ཤས་ཡོད། རྡེའུ་དེ་ཚོ་ཆེ་ཆུང་དང་བཟོ་ལྟ་ཏག་ཏག་ཡོད། རྡེའུ་དེ་ཚོ་ཚོན་མདོག་མི་འདྲ་བ་རེད། བློ་བཟང་གིས་རྡེའུ་ལྔ་ས་ལ་གཡུགས་ནས་རྩེད་མོ་འགོ་བཙུགས་པ་རེད། ཁོས་རྡེའུ་དམར་པོ་དམར་རྐྱང་ཞིག་ཡར་བསྒྲུགས་པ་རེད། བློ་བཟང་གིས་རྡེའུ་དམར་པོ་དེ་གནམ་ལ་གཡུགས་པ་རེད། ཁོས་ལམ་སང་རྡེའུ་ལྷག་མ་རྣམས་ཡར་བསྒྲུགས་པ་རེད། བློ་བཟང་གིས་རྡེའུ་དམར་པོ་དེ་སར་མ་ཟགས་སྔོན་ལ་འཇུས་པ་རེད། བློ་བཟང་གི་རྩེད་ར་དེ་ཚར་བ་རེད། ཀུན་བཟང་གིས་རྡེའུ་ལྔ་ས་ལ་གཡུགས་པ་རེད། མོས་རྡེའུ་ས་ཏོག་དེ་གནམ་ལ་གཡུགས་པ་རེད། རྡེའུ་དེ་གནམ་ལ་གཡུག་རྒྱུ་ཤུགས་ཆེ་དྲགས་པ་རེད། རྡེའུ་དེ་ཀུན་བཟང་གི་མགོ་ཡི་སྒང་ལ་ཟགས་པ་རེད། བློ་བཟང་རང་དབང་མེད་པར་གད་མོ་ཤོར་བ་རེད། ཀུན་བཟང་ཧོན་འཐོར་བ་རེད། ཀུན་བཟང་གིས་རྡེའུ་ཚང་མ་གནམ་ལ་གཏོར་བ་རེད། མོ་རང་ཡང་གད་མོ་ཤོར་ནས་ཨབ་ཏོ་རྩེ་རྒྱུ་མཇུག་རྫོགས་པ་རེད། མ་དྲིན་ཅན། དགོང་མོ་ཞིག་ལ་ལམ་སང་གིས་ནགས་བྱི་ཨ་མ་དང་ཕྲུ་གུ་ཞིག་ཨམ་སྡོང་གི་ཡལ་གའི་སྟེང་ཨམ་འབྲས་ཟ་བཞིན་ཡོད་པ་མཐོང་། ལམ་སང་གིས་རྡོ་ཞིག་བསྒྲུགས་ནས་ནགས་བྱི་དེ་གཉིས་ལ་གཞུས་པ་རེད། ནགས་བྱིའི་ཨ་མ་ཞེད་ཐག་ཆོད་ནས་ཨམ་འབྲས་དེ་ལག་ནས་གློད། ནགས་བྱིའི་ཕྲུ་གུ་དེ་ད་དུང་ཨམ་འབྲས་ལ་འཐམ་ཡོད་པས་དེ་དང་མཉམ་དུ་ས་ལ་ལྷུང་བ་རེད། ནགས་བྱིའི་ཕྲུ་གུ་ཆུང་ཆུང་དེ་མགྱོགས་པོ་བྲོས་ཐབས་བྱས། འོན་ཀྱང་ལམ་སང་གིས་ཁོ་བཟུང་ནས་ནང་ལ་ཁྱེར། ནགས་བྱིའི་ཨ་མས་ཁོ་ཡི་རྒྱབ་ཏུ་ངུ་སྐད་རྒྱག་པ་ཐོས། ལམ་སང་ནི་ནགས་བྱིའི་ཕྲུ་གུ་དེ་ལ་ཧ་ཅང་དགའ་པོ་ཡོད། ཁོས་དེ་གཅེས་ཉར་སྲོག་ཆགས་ལ་ཉར་འདོད་བྱུང་། ཁོས་ནགས་བྱིའི་ཕྲུ་གུ་དེ་ལྕགས་གཟེབ་ནང་དུ་བཅུག་སྟེ་ཉལ་ཁང་དུ་ཁྱེར། ཁོས་ལྕགས་གཟེབ་དེ་ཡི་ནང་འབྲས་ཏོག་ཙམ་དང་ཆུ་ཕོར་པ་གང་བཞག་དེ་ནས་ཁོ་ཕྱི་ལ་རྩེད་མོ་རྩེ་བར་ཕྱིན། ལམ་སང་ནང་ལ་ལོག་དུས་ས་རུབ་ཡོད། ཁོས་མགྱོགས་པོར་རང་གི་གཅེས་ཉར་སྲོག་ཆགས་ལ་ལྟ་རུ་ཕྱིན། ཁོས་ནགས་བྱིའི་ཨ་མ་ལྕགས་གཟེབ་འགྲམ་དུ་བསྡད་ཡོད་པ་མཐོང་བ་རེད། ཁོ་ནང་ལ་འཛུལ་བ་དང་ནགས་བྱིའི་ཨ་མ་སྒེའུ་ཁུང་ནས་ཕྱི་ལ་བྲོས། ལམ་སང་གིས་རང་གི་གཅེས་ཉར་སྲོག་ཆགས་ལ་ལྟ་སྐབས་དེས་འབྲས་བཟས་མེད་པ་དང་ལྕགས་གཟེབ་ནང་དུ་ཨམ་འབྲས་ཏོག་ཙམ་ཡོད་པ་མཐོང་། ཁོས་ནགས་བྱིའི་ཨ་མས་རང་གི་ཕྲུ་གུར་ཁ་ལག་སྤྲོད་པར་ཡོང་བ་ཤེས། ལམ་སང་གིས་ནགས་བྱིའི་ཨ་མ་ནང་ལ་ཡོང་བ་དང་ཕྲུ་གུ་ལ་ཁ་ལག་སྤྲོད་འཇུག་འདོད་མེད། ཁོས་སྒེའུ་ཁུང་བརྒྱབ་ནས་དགོང་ཟས་ཟ་རུ་ཕྱིན། ཁོ་ཉལ་ཁང་དུ་ལོག་སྐབས་ནགས་བྱིའི་ཨ་མ་སྒེའུ་ཁུང་འགྲམ་ལ་ཡོད་པ་མཐོང་། ཁོས་ནགས་བྱིའི་ཨ་མ་དཀྲོག་ཆེད་སྒེའུ་ཁུང་ཕྱེ་བ་དང་མོ་མཐོང་སར་མེད། ལམ་སང་གིས་དེབ་ཀློག་འགོ་བཙུགས། ཡིན་ན་ཡང་སྒེའུ་ཁུང་ཕྱོགས་སུ་མིག་ཡང་ཡང་ལྟ་བར་ཤོར། ཏོག་ཙམ་རྗེས་སུ་སྒེའུ་ཁུང་ཟུར་ནས་ འགུལ་སྐྱོད་གཏོང་གི་ཡོད་པ་མཐོང་། ནག་ཕྱིའི་ཨ་མ་ཡང་བསྐྱར་སླེབས་པ་རེད། ལམ་སང་གིས་ནག་ཕྱི་དེ་དཀྲོག་དགོས་བསམ་ནས་རྒྱུག་པ་ཞིག་བཟུང་སྟེ་སྒེའུ་ཁུང་གི་ཕྱོགས་སུ་རྒྱུགས། ཡིན་ན་ཡང་ཁོ་དེར་མ་སླེབས་གོང་ལ་ནག་ཕྱི་བྲོས་ཕྱིན་པ་རེད། ནག་ཕྱི་དེ་ཉེ་འགྲམ་དུ་ཡོད་ཀྱི་རེད་བསམ་ནས་ཁོས་སྒེའུ་ཁུང་ལ་རྒྱུག་པ་གཞུས་ནས་ཞེད་སྣང་བསླངས། དེ་ནས་ཁོ་རྐུབ་བཀྱག་ཐོག་བསྡད་ནས་ཏོག་ཙམ་ལས་མ་འགོར་བར་ནག་ཕྱི་དེ་སླར་ཡང་སྒེའུ་ཁུང་འགྲམ་ལ་སླེབས། ལམ་སང་ཁོང་ཁྲོ་ལངས་ནས་སྒེའུ་ཁུང་གི་ཕྱོགས་སུ་རྒྱུགས། འོན་ཀྱང་ནག་ཕྱི་དེ་ཧ་ཅང་མགྱོགས་པོ་ཡོད་པས་ནག་ཁུང་ནང་མཐོང་ས་མེད་པར་བྲོས། ལམ་སང་གི་བསམ་པར་ནག་ཕྱིའི་ཨ་མར་གཞུ་ཐུབ་ན་མོ་ཡང་བསྐྱར་ཡོང་གི་མ་རེད་སྙམ། ཁོས་ཁྲ་ཡོལ་གྱི་རྒྱབ་ཏུ་ཁུ་སིམ་མེར་ཡིབ་ནས་ནག་ཕྱི་ལ་སྒུག་སྟེ་བསྡད། ཡིན་ནའང་ནག་ཕྱིའི་ཨ་མ་དེ་མ་སླེབས། ཁོས་དེར་ཡུན་རིང་སྒུག་ནས་བསྡད། འོན་ཀྱང་མོ་གཏན་ནས་མ་སླེབས། དེ་ནས་ཕྱི་པོ་ཆགས་པ་རེད། ལམ་སང་གི་བསམ་པར། ཁོ་ཉལ་ཁང་དུ་ཡོད་ན་མོ་ཡོང་ཕོད་ཀྱི་མ་རེད་བསམ་ནས་ཞུན་མར་སྤར་ནས་ཉལ་བ་རེད། ཁོ་ཉལ་ཀྱང་གཉིད་མ་ཁུག་པར་སྒེའུ་ཁུང་ཕྱོགས་སུ་བལྟས་ནས་བསྡད། ནག་ཕྱིའི་ཨ་མ་ཡང་བསྐྱར་སླེབས། ལམ་སང་གིས་གྲག་འགུལ་ཅི་ཡང་མེད་པར་ནག་ཕྱིའི་ཨ་མས་ག་རེ་བྱེད་ཀྱི་ཡོད་མེད་ལ་བལྟས་ནས་བསྡད། ནག་ཕྱི་དེས་སྒེའུ་ཁུང་གི་ཟུར་དུ་ཏོག་ཙམ་བསྡད་ནས་གཟབ་ནན་གྱིས་ཕྱོགས་ཚང་མར་ཞིབ་ལྟ་ཞིག་བྱས། དེ་ནས་མོས་སྐད་ཤུགས་ཆུང་ཆུང་གིས་ཕྲུ་གུ་ལ་སྐད་བཏང་། ཕྲུ་གུས་སྐད་ཆུང་ཆུང་གིས་བརྡ་ལན་སྤྲད་པ་རེད། ནག་ཕྱིའི་ཨ་མ་སྐར་མ་ཁ་ཤས་རིང་ཁུ་སིམ་མེར་བསྡད། དེ་ནས་མོས་ཡང་བསྐྱར་སྐད་བཏང་ནས་ཕྲུ་གུ་ཡིས་སྔར་བཞིན་བརྡ་ལན་སྤྲད། ནག་ཕྱིའི་ཨ་མ་ལྕགས་གཟེབ་སྟེང་དུ་མཆོངས་ཏེ་ཕན་ཚུན་འཐམས་ནས་མ་བུ་གཉིས་སྐྱིད་པོའི་ངང་བསྡད། ཨ་མས་བརྩེ་བའི་ངང་སྐད་ཆ་བཤད་པས་ཕྲུ་གུས་ངུ་བཞིན་ལན་བརྒྱབ། ཏོག་ཙམ་རྗེས་ཕྲུ་གུས་ངུ་མཚམས་བཞག་ནས་གཉིད་ཤོར། ཨ་མས་གཟབ་གཟབ་ངང་ཕྲུ་གུ་སྲུང་ནས་བསྡད། མོས་སྒྲ་ཡང་ཡང་གྲགས་ནས་ཕྲུ་གུ་ལ་ཉེན་ཁ་མེད་པའི་བརྡ་སྟོན་གྱི་ཡོད། དུས་ཡུན་རིང་པོ་ཕྱིན་ཀྱང་ལམ་སང་ད་དུང་གཉིད་མ་ཁུག་ཁོ་ཞོགས་པ་ནམ་མ་ལངས་བར་ནག་ཕྱི་གཉིས་ལ་བལྟས་ནས་བསྡད། ལམ་སང་ཡར་ལངས་པ་དང་ནག་ཕྱིའི་ཨ་མས་སྐད་ཤུགས་ཆེན་པོས་ཕྲུ་གུ་གཉིད་ལས་དཀྲོགས་ཏེ་མོ་རང་སྒེའུ་ཁུང་ནས་བྲོས་ཕྱིན། ནག་ཕྱིའི་ཕྲུ་གུ་གཉིད་སད་པ་དང་། ཨ་མ་ཕྱིན་ཚར་བ་ཤེས་པས་ཁོས་ངུས་ནས་ཨ་མ་ཞེས་སྐད་ཡང་ཡང་བཏང་བ་རེད། ལམ་སང་གིས་ནག་ཕྱིའི་ཕྲུ་གུ་དེ་ལ་སྙིང་རྗེ་ཚད་མེད་སྐྱེས། ངས་ནག་ཕྱི་གཉིས་མ་སྐྱིད་པ་བཟོས་སོང་། མ་བུ་ཁ་བྲལ་མ་བཏང་ན་ཏག་ཏག་ཡིན་བསམ། ཁོས་ནག་ཕྱིའི་ཕྲུ་གུ་ལྕགས་གཟེབ་ལས་བཏོན་ཏེ་ཨམ་དོང་གི་ཕྱོགས་སུ་ཁྱེར་ཕྱིན། ཨམ་དོང་སྟེང་དུ་འཛེགས་ནས་ནག་ཕྱིའི་ཕྲུ་གུ་ཤིང་སྡོང་གི་ཡལ་ག་ཞིག་གི་སྟེང་དུ་གཟབ་གཟབ་བྱས་ནས་བཞག་པ་རེད། ཁོ་ཨམ་དོང་ནས་མར་བབས་ཏེ་རྒྱང་ལྟ་བྱས་ནས་བསྡད། ནག་ཕྱིའི་ཨ་མ་དེ་ལམ་སེང་ཨམ་དོང་ཐོག་རྒྱུགས་ཡོང་བ་མཐོང་། ཁོས་མ་བུ་ལྷན་འཛོམས་བྱུང་ནས་ཕན་ཚུན་གཅིག་གིས་གཅིག་ལ་འཐམས་ནས་སྐད་ཆ་བཤད་པ་དང་འོ་བྱེད་པ་སོགས་མཐོང་། ལམ་སང་གིས་མ་བུ་གཉིས་བར་བརྩེ་བ་ཟབ་མོ་ཡོད་པ་དང་མ་བུ་མཉམ་འཛོམས་བྱུང་བ་མཐོང་སྐབས་དགའ་ཚོར་སྐྱེས། ནག་ཕྱིའི་ཕྲུ་གུ་ཨ་མར་ཕྱིར་ལོག་པ་དེ་ཡག་པོ་བྱུང་འདུག་སྙམ་ནས་བློ་ཡིད་ཚིམ་པོ་བྱུང་བ་རེད། ཟས་མ་འཕྲོད་པའི་དཀའ་ངལ། ནོར་འཛོམས་ལགས་ནི་སློབ་སྦྱོང་བྱེད་རྒྱུ་ལ་དགའ་ཞིང་། རང་གིས་གང་ཤེས་པ་རྣམས་གཞན་ལ་སློབ་རྒྱུར་དགའ་པོ་ཡོད། དེར་བརྟེན་ཁོང་ནི་དགེ་རྒན་ཡག་པོ་ཞིག་ཡིན། ཉིན་ཞིག་འཛིན་ཁང་ནང་སློབ་ཕྲུག་གསར་པ་ཞིག་འབྱོར་སྐབས་ཁོང་དགའ་ཚོར་སྐྱེས་ཡོད་པ་སྨྲ་མི་དགོས། ཕེབས་པར་དགའ་བསུ་ཞུ། ཞེས་གསུངས། ཁོང་གིས་སློབ་ཕྲུག་གསར་པའི་ལོ་རྒྱུས་ཡིག་ཚགས་ཀློག་སྐབས་དགའ་ཚོར་དེ་བས་མང་བ་སྐྱེས། ཁོང་གིས་དགའ་སྣང་ཆེན་པོས་སློབ་ཕྲུག་ཚོ། སློབ་ཕྲུག་ཚོ། དེ་རིང་ང་ཚོར་ཤེས་བྱ་གསར་པ་ཞིག་ཤེས་རྒྱུའི་གོ་སྐབས་འདུག་བསྟན་འཛིན་གྱིས་ང་ཚོར་སློབ་ཁྲིད་གནང་གི་རེད། ཁོང་གི་ཨ་མས་གནས་ཚུལ་དེ་དག་ཤོད་རྒྱུའི་བཀའ་འཁྲོལ་གནང་འདུག་ཅེས་གསུངས། བསྟན་འཛིན་གྱིས་རང་ཉིད་མི་ཚང་མའི་དོ་སྣང་སྤྲོད་ཡུལ་ཞིག་ཆགས་འདོད་མེད། འདར་སིག་སིག་ངང་རྐུབ་སྟེགས་སྟེང་དུ་བསྡད། རྒན་ནོར་འཛོམས་ཀྱིས་ཁོ་ལ། ཁྱེད་ཀྱིས་ང་ཚོ་ཚང་མས་ཤེས་དགོས་པའི་གནད་དོན་ཞིག་བཤད་ཀྱི་འདུག་ཅེས་གསུངས་པ་ན། ཁོ་ལམ་སང་ཡར་ལངས། རྒན་ནོར་འཛོམས་ཀྱིས་སློབ་ཕྲུག་རྣམས་ལ། བསྟན་འཛིན་ནི་ཁྱེད་ཚོ་དང་འདྲ་ནའང་ཁོ་ལ་དམིགས་བསལ་ཟས་མི་འཕྲོད་པའི་དཀའ་ངལ་འདུག་ཅེས་འགྲེལ་བཤད་བརྒྱབ་པ་དང་། བསྟན་འཛིན་ལ། དེ་རིང་ང་ཚོ་ལ་དེའི་སྐོར་འགྲེལ་བཤད་སྐྱོན་རོགས་གནང་ཞེས་གསུངས། བསྟན་འཛིན་ཡར་ལངས་བསྡད་པ་དང་། ཁོའི་སེམས་ནང་གཞན་གྱིས་མ་ཤེས་པ་ཞིག་རང་གིས་ཤེས་པར་སྤོབས་པ་སྐྱེས་ཏེ། ཁ་ལག་མི་འཕྲོད་པ་ཟེར་བ་དེ་ཞེད་སྣང་ཚ་པོ་རེད། ཁྱེད་ཀྱི་གཟུགས་པོ་ལ་མི་འཕྲོད་པའི་ཟས་ཤིག་ཟས་ན། དེས་གཟུགས་པོའི་ཆ་ཤས་གང་རུང་ཞིག་ལ་གནོད་ངེས་ཡིན་ཞེས་བཤད། སྒྲོལ་མས་ལག་པ་བརྐྱངས་ནས། དེ་ག་འདྲ་གནོད་ཀྱི་རེད་དམ་ཞེས་དྲིས་པར། བསྟན་འཛིན་གྱིས། ངས་ཟ་མ་ཟ་མི་རུང་བ་ཞིག་ཟས་ན། ངའི་གདོང་པ་སྐྲངས་ནས་དམར་པོ་གྱུར་པ་དང་། ཁ་དང་ལྕེ་སྐྲངས། གྲོད་ཁོག་ན། གཅིག་བྱས་ན་དབུགས་གཏོང་རྒྱུ་ཡང་ཁག་པོ་ཆགས་པ་མ་ཟད། དེ་ལས་ཀྱང་ཛ་དྲག་པར་འགྱུར་སྲིད། ཅེས་བཤད། དོན་གྲུབ་ཀྱིས་ཤེས་འདོད་ཆེན་པོའི་ངང་། བྱས་ན། ཁྱེད་ཀྱིས་ག་རེ་བྱེད་ཀྱི་ཡོད། ཅེས་དྲིས། བསྟན་འཛིན་གྱིས་རྒྱབ་ཁུག་ནས་དངོས་པོ་ཞིག་ཕྱིར་བཏོན་ཏེ། འདི་ནི་དམིགས་བསལ་གྱི་ཡོ་ཆས་ཤིག་རེད། ཡོ་ཆས་འདི་ཆུང་ཆུང་ཡིན་ཡང་ཕན་ཐོགས་ཆེན་པོ་ཡོད། འདིའི་མིང་ལ། ཨེ་པེ་ནེ་ཕྲིན་རང་འགུལ་ཁབ་ཟེར་གྱི་ཡོད། ཅེས་བཤད། ཁབ་དེས་གཟུགས་པོའི་ནང་སྨན་བླུགས་ཏེ་གནོད་ཚབས་འགོག་གི་ཡོད། འོན་ཀྱང་ཛ་དྲག་མྱུར་སྐྱོབ་ལ་ངེས་པར་དུ་ཁ་པར་གཏོང་དགོས། གནས་སྟངས་དེའི་སྐབས་སྐར་ཆ་རེ་རེ་ཡང་ཧ་ཅང་རྩ་ཆེན་པོ་ཆགས་ཀྱི་ཡོད། བསྟན་འཛིན་གྱིས་ཕུ་ཐུང་ཡར་འཐེན་ནས། ད་དུང་གཞན་གྱིས་ངའི་འཕྲོད་བསྟེན་གནས་སྟངས་ཤེས་ཆེད་ནད་སྐྱོབ་ལག་གདུབ་དམིགས་བསལ་ཞིག་གྱོན་ཡོད། དུས་མང་ཆེ་བར་ངས་ཟས་ཁ་ཤས་འཛེམ་དགོས་ཀྱི་ཡོད། ཅེས་བཤད། སྒྲོན་སྐྱིད་རྐུབ་སྟེགས་ནས་ལངས་ཏེ། དེ་ཚོ་ག་རེ་བྱས་ནས་རེད། ཅེས་དྲིས་པར། ཕྲུ་གུ་མང་ཆེ་བས་དགའ་པོ་བྱེད་སའི་སྤྲི་གོར་དང་ཏན་ཤིང་སོགས་ལ་སྒོ་ང་ཡོད་པས། དེ་དག་ངའི་གཟུགས་པོར་འཕྲོད་ཀྱི་མེད། དེ་མ་ཟད། བ་དམ་ཡང་ང་ལ་འཕྲོད་ཀྱི་མེད་སྟབས། བ་དམ་གྱི་ལྡེ་ཁུ་ཡང་ཟ་ཡི་མེད། ཡང་ཕྲུ་གུ་ཁག་ཅིག་ལ་འོ་མ་དང་། ཕྱུ་ར། འཁྱག་པ་བྱེ་རིལ་སོགས་ཟ་འཐུང་ཆོག་གི་མེད། གང་ཡིན་ཟེར་ན། ཁོ་ཚོར་འོ་མ་ལས་བཟོས་པའི་ཟས་རིགས་འཕྲོད་ཀྱི་མེད། དེ་བཞིན་ཕྲུ་གུ་འགའ་ཤས་ཀྱིས་ཉ་དང་ཤ་རིགས། སོ་ཡ་བྲོ་རྫས་བསྲེས་པའི་ཟས་སོགས་ཟ་ཆོག་གི་མེད། བསྟན་འཛིན་གྱིས་དེ་ལྟར་རེ་རེ་བྱས་ནས་འགྲེལ་བཤད་རྒྱག་སྐབས། སློབ་ཕྲུག་ཚོས་མིག་ཆེ་རུ་བཏང་པ་དང་། བྱམས་མགོན་གྱིས་བྱས་ན་ཁྱེད་ཀྱིས་ག་རེ་ཟ་ཡི་ཡོད། ཅེས་དྲིས་པས། ངས་རང་གི་གཟུགས་པོ་ལ་འཕྲོད་པའི་རིགས་ཚང་མ་ཟ་ཡི་ཡོད། དཔེར་ན། ཀུ་ཤུ་དང་ཚ་ལུ་མ། རྒུན་འབྲུམ། ངང་ལག། གུང་ལ་ཕུག། ཚལ། ཤ་སོགས་ཟ་ཡི་ཡོད། རྒན་ནོར་འཛོམས་ལགས་ཀྱིས་ཤེས་འདོད་ཆེན་པོའི་ངང་། གནས་སྟངས་འདི་འདྲའི་སྐབས་ཁྱེད་རང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག་ཅེས་དྲིས། བསྟན་འཛིན་གྱིས། ང་ཕྲུ་གུ་གཞན་དང་མི་འདྲ་བས་ངས་དུས་རྒྱུན་དུ་གཟབ་གཟབ་བྱེད་དགོས་པ་ཕྲུ་གུ་ཕལ་ཆེ་བས་ཤེས་ཀྱི་མེད་སྟབས། ང་ལ་བསྙད་བརྐོ་བ་དང་འཕྱ་སྨོད་བྱེད་པ་དེ་རེད་འདུག་ཅེས་ལན་བཏབ། ཕྲུ་གུ་ཚོའི་བསམ་བློའི་ནང་། གལ་ཏེ་རང་ཉིད་ལ་ཟས་མི་འཕྲོད་པའི་ན་ཚ་དེ་ཡོད་ན་ཇི་ལྟར་བྱེད་དགོས་སྙམ་སྟེ། རེ་ཞིག་འཛིན་ཁང་ཁུ་སིམ་མེར་གྱུར། བསྟན་འཛིན་གྱིས་སྤོབས་པའི་ངང་། ངས་རང་ཉིད་མི་ན་བའི་ཆེད་རྔན་པའི་ཤོག་ཐུམ་དང་ ལྕགས་ཕྲེང་སྟེང་བཀོད་པའི་གསལ་བཤད་ཡི་གེ་རྣམས་ཀློག་རྒྱུར་འབད་བརྩོན་བྱེད་ཀྱི་ཡོད་ཅེས་བཤད། སྒྲོན་སྐྱིད་ཀྱིས། ཟས་མི་འཕྲོད་པ་དེ་ག་དུས་གཟུགས་པོ་ལ་འཕྲོད་པ་ཆགས་ཀྱི་རེད་དམ་ཞེས་དྲིས་པ་ན། བསྟན་འཛིན་གྱིས་ད་ལྟའི་ཆར་ཆགས་མི་སྲིད། གང་ཡིན་ཟེར་ན་དེ་ལ་སྔོན་འགོག་སྨན་ཁབ་མེད། ཕལ་ཆེར་རྗེས་མ་གསོ་ཐུབ་སྲིད། ངས་ཟས་གང་ཞིག་ཟ་སྐབས་གཟབ་གཟབ་དང་ཁ་ལག་མི་འཕྲོད་པ་རྣམས་འཛེམ་གྱི་ཡོད་ཅེས་བཤད། འབྱོར་ལྡན་ཡར་ལངས་ནས་ཁྱེད་ཀྱིས་གུང་གསེང་དང་དུས་ཆེན་སྐབས་ཇི་ལྟར་བྱེད་ཀྱི་ཡོད་ཅེས་དྲིས། བསྟན་འཛིན་གྱིས་ངས་ཤོ་སྒྲིག་རྩེད་མོ་སོགས་མི་གཞན་གྱིས་གང་བྱེད་པ་དེ་རང་བྱེད་ཀྱི་ཡོད། ཡིན་ན་ཡང་ཁ་ལག་གང་ཟ་ནའང་དོ་སྣང་བྱས་ཏེ་དེའི་ནང་རྫས་གང་ཡོད་མེད་མ་ཤེས་བར་དུ་གཏན་ནས་ཟ་ཡི་མེད། བདེ་ཆེན་གྱིས་གློ་བུར་དུ་སྐད་བརྒྱབ་ནས་ཁྱེད་ཀྱིས་བཤད་པ་དེ་ཚོ་གོ་བ་ཙམ་གྱིས་སྐྱིད་པོ་དང་བློ་བདེ་པོ་མི་འདུག་ཅེས་ལབ། བསྟན་འཛིན་གྱིས་སྤྲོ་སྣང་ལྡན་པ་དང་ཆོབ་གང་ཡང་མ་རེད། ཡིན་ན་ཡང་དེ་ནི་ངས་ངེས་པར་དུ་བྱེད་དགོས་ཀྱི་ཡོད་སྟབས་དེ་ལྟར་བྱེད་ཀྱི་ཡོད་ཅེས་ལན་བཏབ། རྒན་ནོར་འཛོམས་ལགས་ཀྱིས་དུས་རྒྱུན་ལྟར་དགའ་སྣང་ཆེན་པོའི་ངང་བསྟན་འཛིན་གྱི་ལག་པ་ནས་འཇུས་ཏེ་ཁོང་གིས་གནས་ཚུལ་དེ་དག་བརྒྱུད་སྤྲོད་གནང་བར་ཐུགས་རྗེ་ཆེ་ཞེས་ཞུས། དེ་ནས་རྒན་ལགས་ཀྱིས་སློབ་ཕྲུག་རྣམས་ལ་བུ་བསྟན་འཛིན་ནི་དཀའ་ངལ་ལ་གདོང་ལེན་བྱེད་མཁན་དང་ཚུལ་ལྡན་ཞིག་ཡིན་པ་མ་ཟད་མིག་དཔེར་ཡོད་པ་དང་རང་ནུས་གང་ལྕོགས་བྱེད་མཁན་གྱི་སློབ་ཕྲུག་ཅིག་རེད་ཅེས་བཤད། འཛིན་ཁང་ཡོངས་རྫོགས་ཐལ་སྒྲས་ཁེངས། བསྟན་འཛིན་སློབ་གྲྭ་གྲོལ་ནས་ནང་ལ་ལོག་སྐབས་ཁོ་ཡི་གོམ་སྟབས་ཡང་བ་དང་འཛིན་གྲོགས་གསར་པ་མང་པོ་ཐོབ་པས་ངོ་གདོང་འཛུམ་གྱིས་ཁེངས། སློབ་ཕྲུག་ཚོས་དོ་སྣང་བྱེད་དགོས་པ་ནི་སོ་སོའི་འཕྲོད་བསྟེན་ལ་ཕན་པའི་ཟས་དང་ཤིང་འབྲས་རིགས་ཟ་དགོས་པ་དྲན་པ་མ་བརྗེད་ཨ།